དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་པའི་བདུད་རྩི་ལྟ་བུའི་ཤོ་ལོ་ཀ་འདི་སྔོན་དུ་བསུས་ནས། གུས་པ་སྨན་པ་སྟག་རག་གི་ཡིད་ཆེས་ཀྱི་སྤྱན་གྱི་ལེ་ཚན་ནང་ཕེབས་པའི་དྲ་གྲོགས་ཡོངས་ལ་འཚམས་འདྲི་དང་སྐུ་ཁམས་བཟང་ཞུ་ཡ་ཡིན། ཨ་ནི་དེ་རིང་འདིར་ཅིག་ཁྱུག་ཙམ་ཅིག་བཅར་ནས་སྤྱི་ཚོགས་ནང་ལོགས་ལ་རང་རེ་ཁ་བ་གངས་ཅན་གྱི་བོད་ཀྱི་བདེ་སྡུག་དང་འབྲེལ་བའི་གནད་དོན་གྱི་སྒང་ལ་སྐད་ཆ་བཤད་ག་བཅར་བ་ཡིན། དེ་འདྲ་སོང་ཙང་མི་སོ་སོའི་བསམ་བློ་བཏང་སྟངས་ཀྱི་མི་འདྲ་བའི་དབང་གིས་ཨ་ནི་འདི་ལ་གོ་བ་ལེན་སྟངས་མི་འདྲ་བ་ཡོང་གི་ཡོད་རེད། འདི་ཡོང་ཆོག་གི་ཡོད་རེད། ཡིན་ནའི་རྩ་བའི་དམིགས་ཡུལ་འདི་ང་རང་ཚོ་གི་གལ་ཆེ་ཤོས་འདི་ག་རེ་ཆགས་ཀྱི་ཡོད་རེད། ད་ལྟ་སྐབས་སུ་བབ་པ་ཁ་བ་གངས་ཅན་གྱི་ཡུལ་ལ་བཞུགས་པའི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དེ་དག་གི་དཀའ་སྡུག་དེ་ག་འདྲས་ཤིག་འདུག་གས། འདི་ང་ཚོས་གང་མགྱོགས་ག་འདྲས་སེ་སེལ་དགོས་ཀྱི་འདུག་གས། ད་ག་ནང་བཞིན་ང་རང་ཚོ་གི་མི་རིགས་ཀྱི་རྩ་བ་དེ་རིག་གཞུང་རེད། རིག་གཞུང་འདི་ག་འདྲས་སེ་ད་མེད་པ་ཆགས་ཀྱི་འདུག་གས། འདི་གང་མགྱོགས་ག་འདྲས་སེ་ང་ཚོས་སྐྱོབ་དགོས་ཀྱི་འདུག་གས། དེ་བཞིན་དུ་ཨ་ནི་མི་རིགས་འདི་བསྲེ་ལྷད་ལ་ག་འདྲས་སེ་འགྲོ་གི་འདུག་གས། འདི་ང་ཚོས་གང་མགྱོགས་སྐྱོབ་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་རང་ཚོ་འཛམ་བུ་གླིང་གི་ཡང་སྟེང་གི་ཨ་ནི་གངས་ཅན་གྱི་ཁོར་ཡུག་འདི་ད་ག་འདྲས་སེ་ད་འབག་བཙོག་ལ་གྱུར་གྱི་འདུག་གས། འདི་ང་ཚོས་གང་མགྱོགས་སྐྱོབ་ཡག་གི་བསམ་བློ་བཏང་ནས་ང་ཚོས་མཉམ་སྤུངས་ཀྱི་ནུས་པ་ཞིག་བཏོན་པ་ཡིན་ན། ད་ལྟ་རྒྱལ་བ་སྐུ་ཕྲེང་14པ་སྐུ་འཚོ་བཞུགས་ཀྱི་སྐབས་འདི་ལ་ང་ཚོས་ནུས་པ་བཏོན་པ་ཡིན་ན་བརྒྱ་ཆ་100ནས་100བཏོན་ཐུབ་ཀྱི་རེད། ནམ་ཞིག་ཨ་ནི་ཅིག་འདུས་བྱས་ཐམས་ཅད་མི་རྟག་པའི་སྐབས་འདི་ལ། ཨ་ནི་ང་ཚོ་ལ་ཏན་ཏན་དཀའ་ངལ་འཕྲད་ཀྱི་རེད། དེ་འདྲ་སོང་ཙང་ང་རང་ཚོ་རང་བཙན་བློ་གཟུ་བོར་གནས་བསྡད་མཁན་ཚོ་དང་། དབུ་མའི་ལམ་གྱི་བློ་གཟུ་བོར་གནས་བསྡད་མཁན་སྲིད་བྱུས་གང་ཟག་ཚང་མས་ནུས་པ་མཉམ་སྤུངས་ཀྱི་སྒང་ནས་ཆ་ཤས་ཅིག་གནང་ཐུབ་པ་ཡིན་ན་ཏན་ཏན་སེལ་ཐུབ་ཀྱི་རེད། ང་ལ་འདི་འདྲའི་གི་ཡིད་ཆེས་དང་གདེང་ཚོད་ཅིག་ཡོད། དེ་འདྲ་སོང་ཙང་ད་ད་ལྟ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་བསམ་བློ་མ་མཐུན་པ་ཟེར་དགོས་རེད་པས། ལྟ་བ་མ་མཐུན་པ་ཟེར་དགོས་རེད་པས། བསམ་བཞིན་དུ་ཨ་ནི་དེ་འདྲའི་བྱེད་ཀྱི་ཡོད་རེད་ཟེར་དགོས་རེད་པས། དེ་འདྲའི་གི་སྒང་ནས་སྐད་ཆ་ཁ་ཤས་ཅིག་སྒང་ལ་དེ་ནས་མར་གསལ་བཤད་དང་ཐེར་འདོན་བྱེད་ག་བཅར་བ་ཡིན། དེ་ཡང་ཨ་ནི་ངས་རང་བཙན་ཁ་ལ་འཁྱེར་ནས་ཨ་ནི་ང་ཚོ་དབུ་མའི་ལམ་ལ་སྲིད་བྱུས་འདི་ལ་དགག་པ་རྒྱག་མཁན་དང་། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེའི་སྲིད་བྱུས་རེད་ཟེར་མཁན་གྱི་རང་བཙན་ཁ་འཁྱེར་བ་འདིའི་རིགས་དང་། དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱ་ལ་མགོ་སྒུར་བ་རེད་ཟེར་མཁན་གྱི་རང་བཙན་ཁ་འཁྱེར་བ་འདི་དག་དང་། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བཙོང་པ་རེད་ཟེར་མཁན་གྱི་རང་བཙན་ཁ་འཁྱེར་བ་འདི་དག་ལ་ངས་དྲི་བ་དྲུག་ཅིག་ཡོད། དྲི་བ་དྲུག་དེ་དྲི་བ་ཡང་ཡིན། བགྲོ་གླེང་གི་ཚུལ་དུ་ཡང་ཡིན། སྤྱི་ཚོགས་ལ་རྨོངས་གཉིད་སེལ་ཡག་གི་ཆེད་དུ་ཡང་ཡིན། དེ་འདྲ་སོང་ཙང་འདི་རྣམ་པ་ཚོའི་ཐུགས་ལ་བཞག་རོགས་གནང་། དང་པོ་འདི་ལ། ང་རང་ཚོ་རང་བཙན་བློ་གཟུ་བོར་བོད་མི་རིགས་ཀྱི་བདེན་མཐའ་གསལ་ཡག་གི་ཆེད་དུ་རྒྱ་ལ་ཕར་མཛུབ་གུ་བཙུགས་ནས་རང་བཙན་རྩོད་མཁན་གྱི་དེ་དག་ཐམས་ཅད་ལ་ངས་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་ཞུ་གི་ཡོད། དགོས་ཀྱི་ཡོད་རེད། དབུ་མའི་ལམ་གྱི་རྩ་བའི་བཟུང་ས་དེ་རང་བཙན་རེད། རང་བཙན་གཞི་ལ་བཞག་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་སླེབས་ཀྱི་ཡོད་རེད། འདི་འདྲ་སོང་ཙང་རང་བཙན་རྩོད་མཁན་བློ་གཟུ་བོར་གནས་ནས་རྩོད་བསྡད་མཁན་དེ་གྱད་ངེས་པར་དུ་དགོས་ཀྱི་ཡོད་རེད། འདི་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྒང་ནས་ཡང་དབུ་མའི་ལམ་གྱི་རྒྱབ་སྐྱོར་བྱེད་མཁན་གང་ཟག་ཁ་ཤས་ཀྱིས་ནི་རང་བཙན་གྱི་ལྟ་གྲུབ་ཕྱིན་པ་ཡིན་ན་ཨ་ནི་འདི་རྒྱལ་བའི་བཀའ་དང་འགལ་བ་རེད་ཟེར་ཡག་གི་སྐད་ཆ་དེ་འདྲ་བཤད་མཁན་དེ་འདྲ་བྱུང་ཡོད་རེད། འདས་པའི་ནང་ལ་དེ་ཚོ་ཚང་མ་ནོར་གྱི་ཡོད་རེད། ཨ་ནི་རང་བཙན་ཁ་ལ་འཁྱེར་མཁན་དེ་ཚོ་ལ་དགག་པ་རྒྱག་དགོས་ཡོད་ན། འདི་རང་བཙན་ཁ་འཁྱེར་བ་འདི་དང་འདི་ནང་བཞིན་ངས་བཤད་པ་ནང་བཞིན་འགྲེལ་བཤད་རྒྱག་དགོས་ཀྱི་ཡོད་རེད་མ་གཏོགས་རང་བཙན་རྩོད་མཁན་ཚང་མ་ལ་དེ་འདྲའི་སེ་རྒྱུག་པ་ལེབ་རྡུང་བྱས་པ་ཡིན་ན་རྩ་བ་རང་ནས་འགྲིག་གི་ཡོད་མ་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ང་རང་ཚོ་རང་བཙན་བློ་གཟུ་བོར་གནས་བསྡད་མཁན་ཚོ་དང་། དབུ་མའི་ལམ་གྱི་བློ་གཟུ་བོར་གནས་བསྡད་མཁན་གྱི་སྲིད་བྱུས་པ་ཟེར་མཁན་གྱི་རྒྱབ་སྐྱོར་བ་ཚང་མ་ནུས་པ་མཉམ་སྤུངས་སྒང་ནས་ཕྱིན་པ་ཡིན་ན་ང་རང་ཚོ་གི་དམིགས་ཡུལ་འདི་བརྒྱ་ཆ་100ནས་100མི་རིང་བར་ལ་ཅིག་ལ་འགྲུབ་ཐུབ་ཀྱི་རེད་བསམ་པའི་ང་ལ་རེ་བ་དང་ཡིད་ཆེས་དེ་འདྲས་ཅིག་ཡོད། དེ་འདྲ་སོང་ཙང་འདི་འགྲུབ་པར་བྱ་བ་ལ་ང་རང་ཚོ་གི་ནུས་པ་གཅིག་སྒྲིལ་གྱི་ནུས་པ་འདི་དགོས་ཀྱི་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་ལ་བཞག་རོགས་གནང་། ད་དེ་རིང་ངས་དེ་ནས་མར་ཡོང་ནས་སྐད་ཆ་བཤད་ཡག་འདི་ནམ་རྒྱུན་དུ་རང་བཙན་ཁ་ལ་འཁྱེར་ནས་ ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་རིན་པོ་ཆེ་གི་བྱམས་སྙིང་རྗེའི་སྲིད་བྱུས་རེད་ཟེར་མཁན་གྱི་ཨ་ནི་སྐབས་འཚོལ་བ། འཚོ་བ་དོན་གཉེར་པ། མིང་དང་རྐུབ་བཀྱག་གི་ཆེད་དུ་ལས་ཀ་བྱེད་མཁན་དེའི་རིགས་དང་། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བཙོང་པ་རེད་ཟེར་མཁན། འོ་ད་ཅིག་འཚོ་བ་དོན་གཉེར། མིང་དང་རྐུབ་བཀྱག་གི་ཆེད་དུ། དངུལ་ཁྲ་ལ་ཕྲན་བུ་ཡོང་ཡག་བཟོ་ཡག་གི་ཆེད་དུ། སྐད་ཆ་བཤད་བསྡད་མཁན་འདི་དག་དང་། ད་ག་ནང་བཞིན་དབུ་མའི་ལམ་གྱི་སྲིད་བྱུས་དེ། ཨ་ནི་རྒྱ་ལ་རྒྱལ་བཙོང་པ་རེད་ཟེར་ཡག་གི། ཨ་ནི་དངོས་གནས་ཀྱི་དགྲ་དགའ་གཉེན་སྡུག་བཟོ་ཡག་གི་སྐད་ཆ་བཤད་མཁན་འདིའི་རིགས་ལ། དྲི་བ་དང་བགྲོ་གླེང་། མི་མང་ལ་གོ་རྟོགས་འཕེལ་ཡག་འོ་འདི་འདྲའི་གི་ཆེད་དུ་ཨ་ནི་དྲི་བ་དྲུག་ཅིག་ཡོད། དྲི་བ་དྲུག་དེ་ཨ་ནི་རྣམ་པ་ཚོས་ལན་འདེབས་གནང་རོགས་གནང་ཞུ་ཡ་ཡིན། དྲི་བ་དང་པོ་དེ། རང་བཙན་ཁ་ལ་འཁྱེར་བསྡད་མཁན་གྱི་གང་ཟག་འདི་དག་ལ། རང་བཙན་རྩོད་པར་བྱ་བ་ལ། ཨ་ནི་རྒྱལ་ཁབ་ཀྱི་ས་བཀྲ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་བའི་རྒྱལ་ཁབ་ཀྱི་ས་བཀྲ་འདི། ས་བཀྲ་གཞི་ག་འདྲས་ཅིག་ལ་བཞག་ནས། བོད་ཀྱི་ས་བཀྲ་གཞི་ག་འདྲས་ཅིག་ལ་བཞག་ནས་ཁྱེད་རང་ཚོ་གིས་རང་བཙན་རྩོད་ཀྱི་ཡོད་པས། དྲི་བ་དང་པོ་དེ་འདི་ཡིན། དྲི་བ་གཉིས་པ་འདི། རང་བཙན་ཇི་ལྟར་ལེན་སམ། རང་བཙན་ལེན་པར་བྱ་བ་ལ། ཐབས་ཇུས་གཉིས་ཅིག་དགོས་ཀྱི་ཡོད་རེད། ཡང་མིན་ན་དྲག་པོའི་སྟོབས་ཤུགས་ཀྱི་སྒང་ནས་ང་ཚོའི་དགྲ་ལ། དགྲ་དང་དགྲ་བསམ་བློ་བཏང་ནས་ཨ་ནི་དྲག་པོའི་སྟོབས་ཤུགས་ཀྱི་སྒང་ནས་རང་བཙན་ལེན་དགོས་ཀྱི་ཡོད་རེད། ཡང་མིན་ན་ཨ་ནི་འཚེ་མེད་ཞི་བའི་སྟོབས་ཤུགས་ཀྱི་སྒང་ནས་རང་བཙན་ལེན་དགོས་ཀྱི་ཡོད་རེད། འཚེ་མེད་ཞི་བའི་སྟོབས་ཤུགས་སྒང་ནས་རང་བཙན་ལེན་དགོས་ཀྱི་ཡོད་ན། ཕལ་ཆེར་དེ་ལ་དགྲ་གི་ངོ་བོ་འཛིན་པ་ཡིན་ན། ཕལ་ཆེར་དེ་གིས་ནམ་ཡང་འཚེ་མེད་ཞི་བ་ཟེར་ཁས་ལེན་གྱི་མ་རེད། དེ་འདྲ་སོང་ཙང་ཨ་ནི་རང་བཙན་ལེན་པར་བྱ་བ་ལ། དྲག་པོའི་སྟོབས་ཤུགས་ཀྱི་སྒང་ནས་རང་བཙན་ལེན་གྱི་ཡིན་པས། འཚེ་མེད་ཞི་བའི་སྟོབས་ཤུགས་སྒང་ནས་རང་བཙན་ལེན་གྱི་ཡིན་པས། དྲི་བ་གཉིས་པ་འདི་ཡིན། དྲི་བ་གསུམ་པ་འདི། མི་ལོ་ཧྲིལ་པོ་འདི་དག་ནང་། རང་བཙན་ཁ་འཁྱེར་བ་དེ་དག་གིས། རང་བཙན། དངོས་ཡོད་ཀྱི་བདེན་དཔང་སྒྲུབ་ཡག་གི་ཆེད་དུ་བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་ཡིག་ཆ་གང་དང་གང་ད་ལྟ་བར་དུ་གྲ་སྒྲིག་བྱས་ཡོད། དེ་སྔ་རྒྱལ་བ་དོན་གྱི་བདག་པོ་མཆོག་གིས་རང་བཙན། བློ་གཟུ་བོར་གནས་བསྡད་མཁན་གྱི་རང་བཙན་རྩོད་མཁན་པ་ཁོང་ཚོ་ལ་མཇལ་ཁ་ཡོད་པའི་མཇལ་ཁ་གནང་བའི་སྐབས་ཅིག་ལ་བཀའ་སློབ་འདི་འདྲ་གནང་སོང་ཨ། ཁྱེད་རང་ཚོ་རང་བཙན་རྩོད་མ་རྩོད་རང་དབང་རེད། ཡིན་ནའི་རང་བཙན་དངོས་གནས་རྩོད་པར་བྱ་བ་ལ་སྐད་བརྒྱབ་ནས་འགྲིག་གི་མ་རེད། དེང་སང་གི་འཛམ་བུ་གླིང་གི་དུས་ཚོད་ལ་དཔང་རྟགས་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་བོད་རང་བཙན་ཡིན་པའི་ལོ་རྒྱུས་ང་རང་ཚོ་བོད་པའི་ལོ་རྒྱུས་གཅིག་པུ་འགྲིག་གི་ཡོད་མ་རེད། འདི་ཁོང་ཚོས་ཁས་ལེན་གྱི་མ་རེད། དེ་འདྲ་སོང་ཙང་རྒྱ་ནག་རང་གི་ལོ་རྒྱུས་ནང་ལོགས་ལ་བོད་རང་བཙན་ཡིན་པའི་ལོ་རྒྱུས་ཀྱི་ཡིག་ཆ། རྒྱ་གར་གྱི་ནང་ལ་ཡོད་པའི་བོད་རང་བཙན་གྱི་ཡིན་པའི་ལོ་རྒྱུས་ཀྱི་ཡིག་ཆ། དེ་དེ་བཞིན་དུ་ང་ཚོའི་བོད་ཀྱི་ཉེ་འཁོར་ཨབ་གྷ་ནི་སི་ཐན། པ་ཀི་སི་ཐན། ཏུར་ཀི་སི་ཐན་ལ་སོགས་པ། ཧོར། སོག་པོ། ཨ་ནི་ཐ་ན་རྒྱལ་ཁབ་དབྱིན་ཇི་དང་རྒྱ་ནག་དང་ཐེ་ཝན་དང་འཇར་པན་དང་ལ་སོགས་པ་གི་བལ་ཡུལ་དང་ལ་སོགས་པ་འདི་ཚོའི་ལོ་རྒྱུས་ཀྱི་ནང་ལ་ཡོད་པའི་ཨ་ནི་རང་བཙན། བོད་རང་བཙན་ཡིན་པའི་ཨ་ནི་ལོ་རྒྱུས་དེ་ཚོ་ཉར་ཚགས་བྱས། ཞིབ་བཤེར་བྱས། ཨ་ནི་སྤྱི་ཚོགས་ནང་ལ་འཛམ་བུ་གླིང་སྡིངས་ཆའི་སྒང་ལ་སྟོན་ཐུབ་པ་ཡིན་ན། དེ་གིས་ཨ་ནི་རང་བཙན་ལེན་ཡག་ལ་ཕན་ཐོགས་རྒྱ་ཆེན་པོ་བྱེད་ཀྱི་རེད། དེ་འདྲའི་གི་བཀའ་གནང་ཡོད་རེད། ཁྱེད་རང་ཚོ་ལ་བཀའ་སློབ་ལམ་སྟོན་གནང་ཡོད་རེད་དེ། ད་ལྟ་བར་དུ་རང་བཙན་ཁ་འཁྱེར་བ་ཁྱེད་རང་ཚོ་གིས་དེ་འདྲ་བའི་ལོ་རྒྱུས་ཀྱི་ཡིག་ཆ་གང་དང་གང་གྲ་སྒྲིག་བྱས་ཡོད་དམ། དྲི་བ་བཞི་པ་དེ། ད་བར་འཛམ་གླིང་སྡིངས་ཆའི་སྟེང་རྒྱལ་ཁབ་དང་། རྒྱལ་ཁབ་གང་དང་། དཔོན་པོ་སུས་བོད་རང་བཙན་ཡིན་པའི་རྒྱབ་སྐྱོར་གྱི་ཡིག་ཆ་ཐོན་ཡོད་རེད་པས། བོད་རང་བཙན་ཡིན་པའི་རྒྱལ་ཁབ་ཀྱི་དཔོན་པོའི་མིང་སྒང་ནས་གསལ་བསྒྲགས་བྱས་ཡོད་རེད་པས། ད་ག་ནང་བཞིན་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་རྒྱལ་ཁབ་སུ་དང་དཔོན་པོ་སུས་རང་བཙན་ཁ་འཁྱེར་བ་ཁྱེད་ཚོས་རྒྱབ་སྐྱོར་འཚོལ་ཡག་གི་ཐབས་ཤེས་བྱས་ཡོད་པས། དཔོན་པོ་སུས་རྒྱབ་སྐྱོར་བྱས་ཡོད་རེད་པས། དྲི་བ་བཞི་པ་དེ་འདི་རེད། དྲི་བ་ལྔ་པ་དེ། རང་བཙན་ཁ་འཁྱེར་བ་ཁྱེད་རང་ཚོས་རང་བཙན་ཁྲོམ་གཞུང་ལ་སྐད་བརྒྱབ་ནས་རང་བཙན་རག་གི་རེད་པས། ཁྲོམ་གཞུང་ལ་སྐད་བརྒྱབ་ནས་རང་བཙན་གནམ་ནས་བབས་ཀྱི་རེད་པས། ས་ནས་བབས་ཀྱི་རེད་པས། ས་ནས་སྐྱེ་གི་རེད་པས། འོ་འདི་རེད། དྲི་བ་དྲུག་པ་དེ། རང་བཙན་ལེན་པར་རྒྱ་དམར་ལ་གདོང་ཐུག་བྱ་དགོས་སྟབས། དེ་འདྲ་བའི་སྟོབས་ཤུགས་དེ་གྲ་སྒྲིག་ཡོད་པས། ད་ལྟ་བར་དུ་གྲ་སྒྲིག་ག་རེ་བྱས་ཡོད། རང་བཙན་ཁ་སྐྱེལ་བ་ཁྱེད་རང་ཚོ་གིས་ད་ལྟ་བར་དུ། བསྟན་དགྲ་རྒྱ་དམར་ལ་གདོང་གཏུག་བྱེད་ཡག་ཆེད་དུ། མི་སྣ་གསོ་སྐྱོང་ག་ཚོད་བྱས་ཡོད། དེ་འདྲ་བའི་མི་སྣ་གསོ་སྐྱོང་བྱས་པ་དང་ལྷན་དུ་སྟོབས་ཤུགས་ཀྱི་གོ་མཚོན་གྲ་སྒྲིག་ག་ཚོད་བྱས་ཡོད། དེ་འདྲ་བའི་རྒྱ་དམར་ལ་གདོང་གཏུག་བྱས་པ་ཡིན་ན་ས་ཆ་ག་ནས་བྱེད་ཀྱི་ཡིན་པས། རྒྱ་གར་གྱི་ས་ཆ་ནས་བྱེད་ཀྱི་ཡིན་པས། བལ་ཡུལ་གྱི་ས་ཆ་ནས་བྱེད་ཀྱི་ཡིན་པས། དྲི་བ་བདུན་ཡོད། དྲི་བ་དྲུག་ཡོད། དྲི་བ་དྲུག་འདི་ལ། རང་བཙན་ཁ་སྐྱེལ་བ། དབུ་མའི་ལམ་ལ་དུས་དང་རྣམ་པ་ཀུན་ཏུ་སྐྱོན་བརྗོད་བྱེད་བསྡད་མཁན། དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་དོན་གྱི་བདག་པོ་མཆོག་གི་བྱམས་སྙིང་རྗེའི་སྲིད་བྱུས་རེད། འདི་ཆོས་དང་འབྲེལ་བ་ཡོད་པ་བཟོ་བསྡད་མཁན། མ་ཉེས་ཁ་གཡོག་བྱེད་མཁན། ཐ་ན་དབུ་མའི་ལམ་གྱི་སྲིད་བྱུས་འདི་བོད་མིའི་སྒྲིག་འཛུགས་ཀྱི་མ་ཡིན་པར་སྒྲུབ་བསྡད་མཁན། རྒྱལ་བ་རིན་པོ་ཆེ་གི་བཀའ་རེད་མདོག་མདོག་བཤད་བསྡད་མཁན་གྱི། ཨ་ནི་བསྙོན་འཛུགས་བྱེད་བསྡད་མཁན་གྱི་ཁྲམ་པ་འདི་དག་ལ་ངས་དྲི་བ་དྲི་གི་ཡོད། ད་ག་ནང་བཞིན་དུས་དང་རྣམ་པ་ཀུན་ཏུ་དབུ་མའི་ལམ་དང་རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཨ་ནི་རྒྱལ་བཙོང་པ་རེད་ཟེར་མཁན་གྱི་རང་བཙན་ཁ་སྐྱེལ་བ་དེ་དག་ལ་ངས་སྐད་ཆ་དྲི་གི་ཡོད། ད་ག་ནང་བཞིན་རང་བཙན་ཁ་ལ་འཁྱེར་ནས་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ལ་མགོ་སྒུར་བ་རེད་ཟེར་མཁན་གྱི་རང་བཙན་ཁ་སྐྱེལ་བ་དེ་དག་ལ་ངས་སྐད་ཆ་དྲི་གི་ཡོད། བོད་བཞུགས་བོད་རིགས་སྤུན་ཟླ་དེ་དག་གི་དངོས་ཡོད་ཀྱི་དཀའ་སྡུག་འདི་ལ་བསམ་ཤེས་ཁྱོན་ནས་མེད་མཁན་གྱི་རྒྱ་ལ་མགོ་སྒུར་བ་རེད་ཟེར་མཁན་གྱི་གང་ཟག་རང་བཙན་ཁ་སྐྱེལ་བ་དེ་དག་ལ་ངས་སྐད་ཆ་དྲི་གི་ཡོད། ཨ་ནི་ཁྱེད་རང་ཚོ་འདི་ལ་ལན་ཞིག་སྐྱོན་རོགས་གནང་། ཨ་ནི་དེ་དང་དེ་བཞིན་དུ་ངས་ཡང་ཁྱེད་རང་ཚོ་གི་ལན་ལ་དཔག་པ་ང་ཚོ་ཕར་ཚུར་སྦྱང་བཤད་གོ་བསྡུར་བྱས་ཆོག་གི་རེད། ངའི་དམིགས་ཡུལ་གཙོ་བོ་དེ་སྤྱི་ཚོགས་ཀྱི་ནང་ལོགས་ལ་ཡོད་བསྡད་མཁན་གྱི་གཞོན་སྐྱེས་དེ་དག་མིག་ཕྱེ་ཐུབ་ཡག་གི་ཆེད་དུ་ངས་དྲི་བ་དེ་དྲི་གི་ཡོད། དེ་འདྲ་སོང་ཙང་རྣམ་པ་ཚང་མས་ང་རང་ཚོ་རང་བཙན་བློ་གཟུ་བོར་བརྩིས་བསྡད་མཁན་གྱི་རང་བཙན་པ་ཡིན་ནའི་རེད། ང་རང་ཡང་རང་བཙན་ལ་100་ནས་50་ངས་རང་བཙན་ལ་ནུས་པ་བཏོན་གྱི་ཡོད། 50%་དབུ་མའི་ལམ་ལ་ནུས་པ་བཏོན་གྱི་ཡོད། ང་མི་དེ་འདྲའི་ཅིག་ཡིན། དབུ་མའི་ལམ་འགྲུབ་པར་བྱ་བ་ལ་དང་པོ་རང་བཙན་དེ་ང་ཚོས་གཙོ་བོ་འཛིན་དགོས་ཀྱི་ཡོད། རང་བཙན་དེ་ང་ཚོ་རྩ་བའི་དམ་བཅའ་རེད། རྩ་བའི་དམ་བཅའ་དེ་གཞི་ལ་བཞག་པའི་ཐོག་ནས་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་འདི་ནི་གནས་སྐབས་ཀྱི་གཞིས་བཞུགས་བོད་རིགས་སྤུན་ཟླ་དེ་དག་གི་ངོ་བཟོད་དཀའ་བའི་དཀའ་སྡུག་དེ་སེལ་ཡག་དང་། འཇིག་ལ་ཉེ་བའི་རིག་གཞུང་དེ་སྐྱོབ་ཡག་ཆེད་དུ་དང་། ལྷག་པར་དུ་བོད་ནང་བཞུགས་མཁན་གྱི་བོད་མི་ས་ཡ་དྲུག་དེ་དག་རྒྱལ་བ་དོན་གྱི་བདག་པོ་མཆོག་ལ་མཇལ་ཡག་གི་འདོད་པ་ཤུགས་བཤད་མ་ཕོད་པའི་འདོད་པ་ཅིག་ཡོད་རེད། འདི་འགྲུབ་ཡག་གི་ཆེད་དུ་ང་ཚོས་སྐད་ཆ་བཤད་ཀྱི་ཡོད། འདི་གཅིག་འགྲུབ་སོང་ན་ང་ཚོའི་ལམ་ཁ་དེ་ཐོན་ཡོང་གི་རེད། ཐོན་ཚར་སོང་ན་དེའི་སྐབས་འདི་ལ་ང་ཚོ་གི་མི་མང་ལ་རག་ལས་རེད། མདོ་དབུས་ཁམས་གསུམ་གྱི་མི་མང་ལ་རག་ལས་རེད། རྒྱ་ནག་གི་མི་མང་ལ་རག་ལས་རེད་མ་གཏོགས། ཨ་ནི་འཆར་སྣང་རྫུན་མ་དེ་འཁྱེར་ཡོང་ནས་ཨ་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་དུག་བཏབ་བསྡད་པ་ཡིན་ན་རྩ་བ་རང་ནས་འགྲིག་གི་མ་རེད། རང་ཚོ་རང་བཙན་བློ་གཟུ་བོར་གནས་བསྡད་མཁན་གྱི་རང་བཙན་པ་ཡིན་ནའི་རེད། བློ་གཟུ་བོར་གནས་བསྡད་མཁན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་བྱེད་མཁན་ཡིན་ནའི་རེད། ཨ་ནི་བོད་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་བསྡད་མཁན་ཅིག་ཡིན་པ་ཡིན་ནའི་རེད། ཚང་མས་ད་ང་ཚོ་གི་དུས་ཚོད་དུ་མང་སོང་ནས་ལོ་50 60་ཅིག་ཡོད་རེད། བརྒྱུད་རིམ་འདིའི་ནང་ལོགས་ལ་ང་ཚོས་ནུས་པ་ཅིག་བཏོན་ཐུབ་པ་ཡིན་ན་བཏོན་པ་རེད། གཞན་ད་ཨ་ནི་དེའི་སྐབས་ལ་ཨ་ཁ་དེ་དུས་ང་ཚོས་དེ་འདྲས་ཅིག་བྱས་ཡོད་ནས་འགྲིག་ཤག་ཟེར་ཡག་གི་འགྱོད་པའི་གླིང་ལ་སྐྱེས་སོང་ན་འགྱོད་པ་དེ་ཕྱི་དྲགས་རེད། དེ་དུས་མཛུ་གུ་ཁ་ནང་བླུགས་ནས་སོ་རྒྱག་དགོས་བྱུང་སོང་ན་ཚ་ཚ་རེད། དེ་དུས་ཁྱི་ཆུ་ལ་མ་ཐར་ནང་བཞིན་ཅིག་ལྷག་བསྡད་པ་ཡིན་ན་ང་ཚོ་ཕྱི་དྲགས་ཚར། དེ་འདྲ་སོང་ཙང་ད་ལྟའི་དུས་ཚོད་ལ་འཛམ་བུ་གླིང་གི་གུས་བཀུར་ཡོད་ས་བརྩི་བཀུར་བྱེད་ས། རྒྱ་ནག་མི་མང་གི་གུས་བཀུར་ཡོད་ས་བརྩི་བཀུར་བྱེད་ས། རྒྱ་ནག་དཔོན་པོའི་ནང་ལ་ཡིན་ནའི་མང་པོ་ཅིག་གི་ཡིད་ཆེས་དང་གུས་བརྩི་ཡོད་ས། ང་རང་ཚོ་ལ་སྐྱེ་བ་སྔོན་མའི་ལས་དང་བསོད་ནམས་ཀྱིས་གནང་བཞག་པའི་རྒྱལ་བ་དོན་གྱི་བདག་པོ་མཆོག་སྐུ་འཚོ་བཞུགས་འདི་ལ་ང་ཚོ་བོད་པ་ཚང་མས་བསམ་བློ་གུ་ཡངས་པོ་དང་བསམ་བློ་མར་ལྷིང་ལ་ཆགས། འཚོ་བ་སྒང་ལ་མ་སླེབས་པ་བྱས་ནས་ལས་ཀ་ཅིག་བྱས་པ་ཡིན་ན་ཏན་ཏན་ནུས་པ་ཐོན་གྱི་རེད། གཞན་ནུས་པ་ཐོན་པ་ཁག་པོ་རེད། རེད་བ། རྒྱལ་བ་དོན་གྱི་བདག་པོ་མཆོག་གིས་ཅིག་དེ་འདྲའི་ཅིག་ཡོང་གི་འདུག་ཡོང་གི་འདུག་ཡང་སེ་གསུང་གི་འདུག་འདི་ལ་ང་རང་ཚོ་གི་མང་པོའི་ནང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ནས་འགོག་རྐྱེན་སྤྲད་པའི་ཉེར་ལེན་ལ་བརྟེན་ནས་དེ་ཡོང་ཐུབ་ཀྱི། ཨ་རག་གི་སྤྱི་ཚོགས་ཀྱི་འཚོ་བ་དང་སྤྱི་ཚོགས་ཀྱི་གནས་སྟངས། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གྱི་བོད་རིགས་དེ་དག་གི་དཀའ་སྡུག་འདི་མཐོང་དུས་དང་གོ་དུས་བཟོད་ཀྱི་མི་འདུག་འདི་འདྲ་བརྟེན་ནས་ངས་རྣམ་པ་ཚོའི་སྐུ་མདུན་ལ་བཅར་ནས་ང་རང་ཚོ་གཞོན་སྐྱེས་ཚོ་གཉིད་སད་དགོས་ཀྱི་འདུག་ཞུ་གི་ཡོད། ང་རང་ཚོ་གཞོན་སྐྱེས་ཚོ་རང་བཙན་རྩོད་དགོས་ཀྱི་ཡོད་རེད། རང་བཙན་ལྟ་བར་འགྲོ་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་མ་རེད་རྩ་བ་ནས་ཟེར་གྱི་མེད། ཡིན་ནའི་རང་བཙན་ཁ་འཁྱེར་བ། རྒྱལ་བ་དོན་གྱི་བདག་པོ་མཆོག་དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བ་དོན་གྱི་བདག་པོ་མཆོག་གི་བྱམས་སྙིང་རྗེའི་སྲིད་བྱུས་རེད་ཟེར་མཁན་གྱི་མི་དེ་ཚོའི་བར་ལ་ཤོར་རྒྱུ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱལ་བཙོང་པ་རེད་ཟེར་མཁན་དེ་ཚོའི་ལམ་ལ་ཤོར་རྒྱུ་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་དེ་རྒྱ་ལ་མགོ་སྒུར་བ་རེད་ཟེར་ཡག་གི་ཨ་ནི་སྐད་ཆ་བཤད་བསྡད་མཁན་དེ་ཚོའི་མི་ངན་དེ་ཚོའི་ནང་ལོགས་ལག་པའི་འོག་ལ་ཤོར་རྒྱུ་ཡོད་མ་རེད། ཁྱེད་རང་ཚོ་ཤོར་ཡིན་ན་ཁྱེད་རང་ཚོ་ཁོ་ཚོ་ནང་བཞིན་མ་འོངས་པ་ལ་ཨ་ནི་དགག་པ་རྒྱག་མཁན་ཆགས་ཀྱི་རེད། རེད་བ། ཆབ་སྲིད་ཀྱི་ལངས་ཕྱོགས་མ་མཐུན་པའི་དབང་གིས་ཨ་ནི་ཆབ་སྲིད་སྒང་ལ་བརྡར་ཤ་བཅད་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་གཞོན་སྐྱེས་ཁྱེད་རང་ཚོ་མིའི་མགོ་སྐོར་བ་ལ་མ་ཚུད་པ་ཅིག་བྱེད་རོགས་བྱེད། ངས་དེ་ནས་མར་བརྙན་འཕྲིན་སྟོན་ཡག་གི་དམིགས་ཡུལ་གཙོ་བོ་འདི་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་བློ་གཟུ་བོ་ལ་གནས་ནས་སྐད་ཆ་ཅིག་བཤད་དང་རེད་བ། ཁྱེད་རང་ཚོ་གི་དགེ་རྒན་ཚོ་དང་མི་རྒན་པ་ཚོ་ལ་སྐད་ཆ་ཅིག་དྲིས་དང་ཨ་ནི་གཞི་ནས་ཧ་གོ་གི་རེད། འོ་དེ་འདྲ་ཡིན། དེ་འདྲ་སོང་ཙང་ང་རང་ཚོ་གི་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་གནད་དོན་འདི་བོད་ནང་ལ་བཞུགས་མཁན་ཚོ་ལ་ཁག་ཡོད་མ་རེད། ཁོང་ཚོ་བྱེད་སྙིང་འདོད་པ་ཡིན་ནའི་བྱེད་ལ་བཅུག་གི་ཡོད་མ་རེད། མེ་མདའ་སྤང་སྒང་ལ་ཡོད་རེད། དེའི་བསྡད་མཁན་ཚོ་ང་ཚོ་གི་མི་རེ་ངོ་རེ་ཡིས་བྱེད་དགོས་ཀྱི་ཡོད་རེད། མི་རེ་ཟུང་གིས་ང་ལ་ཁྱེད་རང་སྨན་པ་རེད། ཆབ་སྲིད་མ་བྱེད་ཟེར་གྱི་འདུག་ང་ཆབ་སྲིད་བྱེད་ཀྱི་མེད། ངས་བོད་ནང་གི་གཞིས་བཞུགས་བོད་རིགས་སྤུན་ཟླ་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་དེ་དག་གི་དཀའ་སྡུག་འདི་འཕྲོད་ཡོང་དུས་ང་བཟོད་ཀྱི་མི་འདུག་འདི་ངས་སྐྱབས་བཅོལ་བ་གཅིག་གི་ཆབ་སྲིད་ཀྱིས་ཕུང་པའི་རྒྱལ་ཁབ་ཅིག་གི་གང་ཟག་ཅིག་གི་འགན་འཁྲི་འཁྱེར་བའི་སྐད་ཆ་ཡིན། ཨ་ནི་སྐད་ཆ་འདི་རྣམ་པ་ཚོ་བློ་ལ་བབས་ནའི་རེད། བློ་ལ་མ་བབས་ནའི་ཐབས་ཤེས་ཡོད་མ་རེད། གལ་སྲིད་ཁྱེད་རང་ཚོ་གིས་བཤད་པ་ནང་བཞིན་སྨན་པ་ཆབ་སྲིད་མ་བྱེད་ཟེར་ཁྱེད་རང་ཚོ་གི་ལྟ་བ་འཁྱེར་སྟངས་བྱས་ནས་སྨན་པ་ངས་ཆབ་སྲིད་བྱེད་ཀྱི་ཡོད་པ་དབང་བཏང་ཡིན་ན། ཨ་ནི་རབ་ཏུ་བྱུང་བ་དེ་དག་ཆབ་སྲིད་བྱེད་ལ་མ་བཅུག་ད། རེད་བ། ངས་མདོ་དབུས་ཁམས་གསུམ་གྱི་ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ཨ་ནི་ཅིག་འོས་ཤོག་བླུག་སྟངས་འདིའི་སྐོར་ལ་སྐད་ཆ་བཤད་ཡོད། ཨ་ནི་འདི་འགྱུར་བ་བཏང་ད་མི་མང་གིས། རེད་བ། ཁྱེད་རང་ཚོ་རང་བཙན་ཁ་ལ་འཁྱེར་མཁན་དེ་དག་གིས། འདི་ཁྱེད་རང་ཚོ་བཏང་གི་མི་འདུག་ག་རེ་བྱས་ནས་ཁྱེད་རང་ཚོ་གནས་སྐབས་ཀྱི་ཨ་ནི་ཅིག་འདོད་དོན་དུ་འགྲོ་གི་མེད་པའི་རྒྱུ་མཚན་གྱིས་བཏང་གི་ཡོད་མ་རེད། དངོས་གནས་ཀྱི་བོད་སྤྱི་པ་དང་བོད་མི་རིགས་ཀྱི་མ་འོངས་པའི་ཕུགས་བསམ་ལ་བསམ་བློ་བཏང་གི་ཡོད་པ་ཡིན་ན། ད་ལྟ་ནས་ང་ཚོས་འདི་དེ་ནས་བཟོ་དགོས་ཀྱི་ཡོད་རེད། རེད་པ། ག་རེ་བཟོ་དགོས་པ་རེད། ཆོལ་ཁ་གསུམ་གྱི་སྤྱི་འཐུས་དེ། ཆོལ་ཁ་གསུམ་མི་ཡོངས་སུ་རྫོགས་པའི་གདམ་ཡག་ཡོད་པ་ཅིག་སྲིད་སྐྱོང་འོས་བདམས་པ་ནང་བཞིན་མདོ་སྟོད་ཀྱི་མི་10་དབུས་གཙང་ལ་གདམ་ཡག་ཡོད་པ། མདོ་སྨད་ཀྱི་མི་10་དབུས་གཙང་ལ་གདམ་ཡག་ཡོད་པ། དབུས་གཙང་གི་མི་10་དབུས་གཙང་ལ་གདམ་ཡག་ཡོད་པ། དེའི་ནང་ནས་མི་དེ་མཐོ་ཤོས་10། མདོ་སྟོད་ཀྱི་མི་མཐོ་ཤོས་སུ་དབུས་གཙང་གི་མི་མཐོ་ཤོས་10། མདོ་སྨད་ཀྱི་མི་མཐོ་ཤོས་10། ཨ་ནི་བདམས་ནས་གྲོས་ཚོགས་ནང་བླུགས་དང་། ཨ་ནི་འདི་ཆོལ་ཁ་གསུམ་གྱི་སྐུ་ཚབ་ཆགས་རེད། ད་ལྟ་གི་ཆོལ་ཁ་གསུམ་གྱི་སྐུ་ཚབ་འདི་ཆོལ་ཁ་གསུམ་མཉམ་རུབ་ཀྱི་སྐུ་ཚབ་མ་རེད། ཆོལ་ཁ་གསུམ་བྱེ་བྲག་བྱེ་བྲག་གི་སྐུ་ཚབ་རེད། འོ་འདི་ཁྱེད་རང་ཚོ་རང་བཙན་ཁ་འཁྱེར་བ་ཚོས་སྐད་རྒྱབ་དང་འདི་ལ་རྒྱབ་ཀྱི་མི་འདུག་འདི་ག་རེ་བྱས་ནས་རྒྱབ་ཀྱི་ཡོད་མ་རེད། ཁྱེད་རང་ཚོ་ཕྱོགས་གཅིག་ནས་བོད་ཀྱི་ལོ་རྒྱུས་སྐད་ཆ་བཤད་ཡོད་རེད། ཕྱོགས་གཞན་ཞིག་ནས་ད་ལྟ་སྤྱི་ཚོགས་ནང་གི་ཁྱེད་རང་ཚོ་གི་དཀའ་ངལ་འདི་ཁྱེད་རང་ཚོ་གི་འདོད་དོན་འདི་མ་འགྲུབ་ཡག་གི་འགྲུབ་ཀྱི་མ་རེད་བསམ་པའི་ཁྱེད་རང་ཚོ་སེམས་ལ་དོགས་པ་དང་རྣམ་རྟོག་ཅིག་ཡོད་རེད། ངོ་བོ་འདི་རེད། དེ་འདྲ་སོང་ཙང་དངོས་གནས་ཀྱི་བློ་གཟུ་བོར་གནས་བསྡད་མཁན་གྱི་བོད་སྤྱི་པའི་སྒང་ལ་བསམ་བློ་བཏང་མཁན་བསྡད་མཁན་ཞིག་ཡིན་པ་ཡིན་ན། འདི་འགྱུར་བ་བཏང་དགོས་རེད། ཆོས་ལུགས་ཀྱི་སྤྱི་འཐུས་ང་སྐད་ཆ་བཤད་ཀྱི་མེད། ཁྱེད་རང་ཚོ་བློ་ལ་འགྲོ་གི་ར་མ་རེད། དང་པོ་ཆོལ་ཁའི་སྤྱི་འཐུས་འདི། ཨ་ནི་སྲིད་སྐྱོང་འོས་བླུགས་པ་ནང་བཞིན་ཞིག་བླུགས་དང་། འདི་ནང་ནས་མདོ་སྟོད་ལ་མི་10། མདོ་སྨད་ལ་མི་10། དབུས་གཙང་ལ་མི་10་བདམས་དང་། ཨ་ནི་ང་ཚོ་གི་གནད་འགག་ཆགས་རེད། ང་ཚོ་གི་འགན་འཁྱེར་བ་རེད། གཞན། ཁྱེད་རང་ཚོ་གི་དེ་ཕྱོགས་ཞེན་རྐྱང་རྐྱང་རེད། དབུས་གཙང་གི་མི་10་དེ་ང་ངོས་ལེན་མེད། ཆོལ་ཁ་གསུམ་གྱི་སྤྱི་འཐུས་ལ་ངོས་ལེན་མེད། དབུས་གཙང་གི་སྐུ་ཚབ་རེད་ལབ་ན་ངོས་ལེན་བྱེད་རྒྱུ་རེད། ངས་བླུགས་རེད་བ། མདོ་སྟོད་ཀྱི་མི་10་དེ་མདོ་སྟོད་ཀྱི་སྐུ་ཚབ་རེད་མ་གཏོགས་དབུས་གཙང་གི་སྐུ་ཚབ་མ་རེད། མདོ་སྨད་ཀྱི་སྐུ་ཚབ་མ་རེད། མདོ་སྨད་ཀྱི་མི་10་དེ་མདོ་སྨད་ཀྱི་སྐུ་ཚབ་རེད་མ་གཏོགས་དབུས་གཙང་གི་སྐུ་ཚབ་མ་རེད། མདོ་སྟོད་ཀྱི་སྐུ་ཚབ་མ་རེད། འོ་འདི་འདྲས་རེད། དེ་འདྲ་སོང་ཙང་ཁྱེད་རང་ཚོ་དངོས་གནས་ཀྱི་བློ་གཟུ་བོར་གནས་ནས་སྐད་ཆ་ཅིག་བཤད་ཀྱི་ཡོད་པ་ཡིན་ན། སྐད་ཆ་འདིའི་སྒང་ལ་སླེབས་དགོས་ཀྱི་ཡོད་རེད། ཡིན་ནའི་ཁྱོད་ཚོ་སླེབས་ཀྱི་མི་འདུག་ག་རེ་བྱས་ནས་སླེབས་ཀྱི་ཡོད་མ་རེད་པས། ཡང་འདིའི་སྐབས་ལ་ཁྱོད་ཚོ་ཀྱོག་ཀྱོག་ཆགས་ཡོང་ཀླད་པའི་ནང་ལ། འོ་དེ་རེད། དེ་འདྲ་སོང་ཙང་། གལ་ཆེ་ཤོས་དེ་ངས་སྤྱི་ཚོགས་ནང་ལ་གོ་རྟོགས་སྤེལ་གྱི་ཡོད། ང་རང་ཚོ་རྒྱ་ཆེའི་གཟིགས་པ་པོ་ཡོངས་ཀྱིས་ངེས་པར་དུ་ བསམ་བློ་གཏིང་རིང་པོ་བསམ་བློ་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་གི་ཨེ་ནི་ཅིག་མཛད་པ་འཕྲིན་ལས་འདི་ལ་བསམ་བློ་བཏང་དགོས་རེད། མ་འོངས་པ་ལ་རྒྱལ་བ་རིན་པོ་ཆེ་ལྟ་བུའི་མི་ཅིག་མི་ཚེ་ནམ་ཡང་ཡོང་གི་མ་རེད་དོ། འདི་ངས་ད་ལྟ་ནས་ཁྱེད་རང་ཚོ་ལབ་ཀྱི་ཡིན། འདི་འདྲ་སོང་ཙང་འགྱོད་པ། བསམ་བློ་སྔོན་ལ་བཏང་ན་ཨེ་ནི་མཁས་པ་རེད། འགྱོད་པ་གཞུག་ལ་སྐྱེས་ན་ཕྱིས་དྲགས་ཚར་རེད། འདི་ཨེ་ནི་བོད་ནང་ལ་ད་ལྟ་མ་འོངས་པ་ལ་འགྱོད་པ་སྐྱེ་མཁན་དེ་དག་ད་ལྟ་བོད་ནང་ལ་བཞུགས་བསྡད་མཁན་གྱི་མདོ་དབུས་ཁམས་གསུམ་གྱི་མི་རིགས་དེ་དག་གི་ཨེ་ནི་ཅིག་དཀའ་སྡུག་འདི་ལ་བསམ་ཤེས་བྱེད་ཐུབ་ཀྱི་ཡོད་མ་རེད། འོ་འདི་ངས་གསལ་པོ་བྱས་ནས་ལབ་འདོད་བྱུང་སོང་། ཨེ་ནི་བོད་རྒྱལ་ལོ།